ཆོས་ཅིག་ཉམས་ལེན་བྱེད་མཁན་གྱི་ངོས་ནས་བྱས་པ་ན་དག་སྣང་སྦྱོང་ཡ་དེ་རེད། ད་དེ་ཤིན་ཏུ་གལ་ཆེན་པོ་རེད། དེ་ཡིན་དུས་སྐབས་སུ་དེ་འདི་དེ་ཉམས་ལེན་བྱེད་ཡ་ཡོད་ཟེར་བ་རེད། ཡིན་ན་ད་དེང་སང་ང་ཚོ་ལ་དགེ་འདུན་པའི་ནང་ལོགས་ཡིན་ན་འདྲ། གཞོན་སྐྱེས་ཀྱི་ནང་ལོགས་མང་པོ་ཅིག་ལ་རྟོགས་སད་པ་ཟེར་བ་ཡིན་ན་འདྲ་བ་ག་སོ། རྨོངས་གཉིད་གྲོལ་བ་ཡིན་ན་འདྲ། རིག་སད་པ་ཡིན་ན་འདྲ་བ་དང་དེ་འདྲའི་ལ་ཅིག་མང་པོ་ཅིག་སླེབས་ནས། ལུས་ལ་ཆོས་གོས་རྣམ་གསུམ་ཡིན་ན་འདྲ། སངས་རྒྱས་ཀྱི་ན་བཟའ་གོན། ད་སྐྲ་བཞར་མགོ་རིལ་བྱས། སེམས་ལ་ཅིག་ཚང་མ་ཐམས་ཅད་ལ་ཞིབ་འཇུག་བྱེད་དགོས་པ། སངས་རྒྱས་ཟེར་ནས་ཡོད་མེད། བཅོམ་ལྡན་འདས་ཟེར་ནས་ཡོད་མེད། སྟོན་པ་གཤེན་རབ་ཟེར་ཡོད་མེད་དེ་ལ་ཐེ་ཚོམ་ཟ་ནས། དེ་འདྲའི་ཡོད་དུས་དེ་འདྲའི་ཐེ་ཚོམ་ཟ་ན། འོ་ཆོས་གསུང་པ་པོ་གདམས་ངག་གསུང་པ་པོ་སྟོན་པ་དེ་ཡོད་མེད་ལ་ཐེ་ཚོམ་ཟ་ན། དེའི་དེ་བསྟན་པ་ད་གོ་གསུང་གི་བསྟན་པ་ད་ལྟ་གནས་པའི་སྒང་ལ་དེ་ལ་དེ་ཐེ་ཚོམ་ཟ་དགོས་པ། དེའི་ཐེ་ཚོམ་ཟ་ཚར་ན་ད་འཁོར་བ་ངེས་འབྱུང་སྐྱེ་ཟེར་འགྲོ་དེ་ཡོང་ཤེས་ཡ་ཡོད་མ་ད་ཁག་པོ་རེད་པས། འོ་ཚད་མ་གཅིག་ཏུ་སོ་ཚང་མ་ང་ཚོ་གསུང་རབ་ལས་ཤེས་དགོས་མ་གཏོགས་མངོན་སུམ་ནི་མཐོང་ཐུབ་ཀྱི་མ་རེད། འོ་དེ་འདྲ་ཡོད་དུས་ག་ཚོད་ཅིག་རིག་སད་པ་ཡིན་ན་དེ་ནི་ཁོ་གཡམ་རྒྱུག་གནང་ཡ་མི་འདུག་ལོ་གཞོན་གཞོན་རིགས་ཀྱི་ཚང་མ་རིག་སད་པ་ཟེར་ན་རྟོགས་སད་ཟེར་འདུག་ད་ཁོ་རྨོངས་གཉིད་གྲོལ་འོང་འདུག་ཟེར་འདུག་མང་པོ་ཞིག་བཤད་ཀྱི་འདུག་འོ་དེ་རེད་དུས་ཚང་མ་ཁོ་ང་ཚོ་སྟག་མཆོང་ས་ལ་ཝ་མཆོང་ན་ཝ་ཡི་སྐེ་ཚིག་བུད་རེད་ཟེར། དེ་འདྲའི་གི་དེ་ནི་ཁོ་རེ་འགའ་རིག་སད་རེ་ཅིག་ཡོད་དུས་ཁོ་ཁོ་རང་འགྲོ་སྟངས་ལམ་ཁ་ཁ་ཁ་རེད་བ། ཞིབ་འཇུག་པ་ཡང་ཁོ་ཁོ་རང་ཁ་ཁ་རེད། དེ་འདྲའི་ཡོད་དུས་ག་ཚོད་ད། གང་ལྟར་ང་རང་ཚོ་ཅིག་རིས་སུ་མ་ཆད་པའི་གི་ཆོས་བརྒྱུད་ཆོས་ལུགས་ཚང་མ་ཐམས་ཅད་མཐུན་སྣང་ཡག་པོ་མཐུན་ལམ་ཡག་པོ་བྱེད། གཅིག་གིས་གཅིག་ལ་ང་ཚོ་ལ་ག་སོ་ལ་ཟུར་ཟ་དང་ཆོས་སྤོང་གི་ལས་ནི་ལས་ངན་པ་དེ་ཚོ་བསགས་ཉན་གྱི་མ་རེད། དེ་འདྲའི་ཅིག་བྱུང་པ་ཡིན་ན་སོ་སོ་ལ་ཡིན་ན་རང་རྒྱུད་ལ་ཅིག་ཞི་བདེ་ཅིག་དང་གཞན་སྤྱི་ཚོགས་ལ་ཡིན་ན་ཞི་བདེ་ཅིག་ཆགས་ཡ་དེ་ད་ཁོ་ཏན་ཏན་ཆགས་དགོས་རེད། འོ་དེ་འདྲའི་ཅིག་མ་བྱུང་པ་ཡིན་ཕྱིན་ཆད་ལ། ཁ་ཡི་བཤད་པ་ཙམ་དང་ལག་ཏུ་ལེན་སྟངས་གཉིས་དེ་ལ་དེ་ནི་མ་མཐུན་པ་ཡིན་ན། ད་དེ་ཙམ་གྱིས་ཀྱི་གྲུབ་འབྲས་ཐོན་དགོས་མ་རེད། ཕན་ཐོགས་འབྱུང་དགོས་མ་རེད། དེ་ཡིན་དུས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་བྱེད་དང་། མ་འོངས་པ་ལ་ན་མུ་མཐུད་ནས་འདི་ཆོས་བརྒྱུད་རིས་མེད་ཟེར། ད་ང་ཚོ་འདི་ན་ཆོས་བརྒྱུད་རིས་མེད་ཟེར་འདུག་རེད་བ། ཆོས་བརྒྱུད་ཆོས་ལུགས་ཟེར་རིས་མེད་ཟེར་འདུག་ལབ་ན་ཚིག་འདི་ཏོག་ཙམ་ཡང་ཅིག་ཁྱད་པར་ཅིག་ཡོད་རེད་བསམ་གྱི་འདུག་སྔན་མ་ད་ལྟ་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་ཀྱི་ཡིག་ཆ་དེ་ཚོ་ནང་ལོགས་ལ་རྩ་ཁྲིམས་ཀྱི་ནང་ལོགས་དེ་ཚོ་ལ་ཆོས་བརྒྱུད་ཆོས་ལུགས་རིས་མེད་ཟེར་ཅིག་བཤད། ཆོས་བརྒྱུད་ཆོས་ལུགས་ཆོས་ཚོགས། ཆོས་བརྒྱུད་ཟེར་དེ་ང་ཚོ་ད་ཆོས་བརྒྱུད་བཞི་དང་ལྔ། ས་དགེ་བཀའ་རྙིང་ཇོ་ནང་ལྔ་དེ་ཆོས་བརྒྱུད་གཅིག་རེད། ཆོས་བརྒྱུད་ཟེར་དུས་སོ་སོ་མ་གཏོགས་བརྒྱུད་པ་འགྲོ་དེ་རྩ་བ་ཁུངས་འགྲོ་དེ་གཅིག་རེད། སྟོན་པ་བཅོམ་ལྡན་འདས་ལས་བསྟན་པ་འདི་ལས་དེ་ནས་གྱེས་སོང་རེད། ད་ཆོས་ལུགས་ཟེར་ལབ་དུས་ང་ཚོ་ལ་ད་དེ་ནང་ལ་ཕྱི་ལོགས་བོན་པོ་རུ་བྱེད། ད་དེ་ཁོ་ཁ་ཁ་རུ་བྱེད་ཁོ་ད། བསྟན་པ་ད་ཚེ་ག་སོང་བ་ལ་སོང་གདམས་ངག་སྟོན་པ་པོ། ད་སྟོན་པ་དེ་ཡང་ཁ་ཁ་རེད་ལ། དེ་ག་ནང་བཞིན་གྱི་ཅིག་བརྒྱུད་པའི་རིམ་པ་བླ་མ་དེ་ཚང་མ་ཁ་ཁ་རེད། དེ་འདྲའི་དུས་སྐབས་སུ་ཆོས་བརྒྱུད་ཁ་ཁ་ཆོས་ལུགས་ཁ་ཁ་རེད་བཞག་འདུག་ར། ཆོས་བརྒྱུད་ཆོས་ལུགས་རིས་སུ་མ་ཆད་པ་ཟེར་ཅིག་ཚིག་དེ་དེ་བེད་སྤྱོད་བྱེད་དགོས་རེད། ཆོས་བརྒྱུད་རིས་མེད་ཅིག་ལབ་པ་ཡིན་ན་དེ་ནང་ལ་ཆོས་བརྒྱུད་ཀྱང་ནི་ཁོ་རང་ཚོ་ཚང་མ་བརྒྱུད་པ་གཅིག་ཡིན་པ་རེད་ཅིག་ད་ཅིག་རྩ་བ་རུ་གཅིག་ཡིན་པ་རེད་ཅིག་དེ་འདྲའི་རུ་ཅིག་བསྟན་དགོས་ཟེར་བསམ་ཚུལ་རེད་འདུག་དེ་ཡིན་དུས་ད་གང་ལྟར་ཁྱེད་རྣམ་པ་གིས་ཅིག་ག་སོང་རེད། སྐུ་ངལ་ཚད་མེད་བསྐྱོན་ནས་འདི་ན་ཕེབས་པ་འདི་ལ་ད་སླར་ཡང་ཐུགས་རྗེ་ཆེ་ཞུ་གི་ཡོད། ཐུགས་རྗེ་ཆེ། འདི་ཅིག་འདི་རང་སྒེར་གྱི་འདི་ད་ལྟ་གཡུང་དྲུང་བོན་བཤད་སྒྲུབ་འདུས་སྡེ་གི་ཁྱེད་རྣམ་པ་གསུང་བཤད་དུས་སུ། མ་རྒྱུད་སངས་རྒྱས་རྒྱུད་གསུམ་ཟེར་དུས་ང་ཚོ་ད་གསང་སྔགས་ནང་པ་དེ་ནང་ནས་རེད། ལྷ་རམས་པ་ངག་དབང་དཀོན་མཆོག་དེ་ལ། དེའི་མཚམས་ནས་གཙོ་སྐྱོང་བ་དགེ་བཤེས་བློ་བཟང་དབང་གྲགས་མཆོག་ཕེབས་གནང་། དེའི་མཚམས་ནས་གཙོ་སྐྱོང་བ་དགེ་བཤེས་ཕུན་ཚོགས་ཉི་མ་མཆོག་ཕེབས་རོགས་གནང་། དེའི་མཚམས་ནས་སློབ་དཔོན་པ་ཚུལ་ཁྲིམས་བཟང་པོ་དང་དགེ་བཤེས་ཤེས་རབ་རྣམ་རྒྱལ་གཉིས་ཕེབས་རོགས་གནང་། དེའི་མཚམས་ནས་གཙོ་རྒན་རིན་པོ་ཆེ་ཕེབས་རོགས་གནང་། དེའི་མཚམས་སུ་བཟང་པོ་རིན་པོ་ཆེ་མཆོག། ཀུན་དགའ་ཕུན་ཚོགས། གསུང་བཤད་པ་རྣམས་ལ་ཡིད་ཆེས་ཆེན་པོ་ཡོད་ས་རེད། ལགས་སོ། དེའི་མཚམས་ནས་ཚོགས་གཙོ་མཆོག་གིས་གཡུང་དྲུང་བོན་འཛིན་སྐྱོང་ལྷན་ཚོགས་ལ་ཞུ་བ་ཅིག་གནང་ན། བསོད་ནམས་རིན་ཆེན་ཕེབས་རོགས་གནང་། དེའི་མཚམས་ལ་ཟླ་བ་བསམ་འཕེལ། འགྱུར་མེད་ཀུན་གྲགས། དེ་དང་བསོད་ནམས་རྒྱལ། བསོད་ནམས་རྒྱལ། དེ་ཙམ་དང་དགེ་ལེགས་ཉི་མ། དེ་ཙམ་དང་གཡུང་དྲུང་ཉི་མ། དེ་ཙམ་དང་བསྟན་འཛིན་ཆོས་འཕེལ། བསྟན་འཛིན་ཆོས་འཕེལ། བསྟན་འཛིན་ཚེ་དབང་། བསྟན་འཛིན་ཚེ་དབང་། ལགས་སོ། དྲུང་ཆེའི་དངོས་གྲུབ་ཡོད་ན། ལགས་སོ། ཁོང་ཚེ་བརྟན་དེ་ར་ནང་ལགས་སོ། ལགས་སོ། ད་རྒྱལ་སྤྱིའི་རིས་མེད་འཐུས་ཚོགས་བརྒྱུད་ནས་ད་ལྟའི་གི་ཡན་ལག་ཏུ་གྱུར་པའི་རྒྱ་གར་རིས་མེད་འཐུས་ཚོགས་ཟེར་ནས་ན་ནིང་2007ལོ་དུས་འཁོར་དབང་ཆེན་དུས་སྐབས་དེ་ན་ཚོགས་འདུ་ཚོགས། དེ་དང་མཉམ་དུ་ལ་ཆོས་བརྒྱུད་རིས་མེད་ཁག་ནས་མཁས་དབང་མང་པོ་ཅིག་གདན་འདྲེན་ཞུས་ཡོད། དེ་ག་ཙམ་མ་ཟད་པ་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་ཐུགས་ཀྱི་བཀའ་དྲིན་ཟབ་མོ་བདག་སྐྱོང་ལ་བརྟེན་ནས་བཀའ་སློབ་རབ་དང་རིམ་པ་ཕེབས་ནས་རྒྱ་གར་ལ་རྒྱ་གར་རིས་མེད་འཐུས་ཚོགས་ཟེར་ཡ་དེ་འདྲ་ཅིག་ཚོགས་དགོས་ས་རེད་ཟེར་བཀའ་ཕེབས་པ་ལྟར། དེ་ག་ནང་བཞིན་གྱི་རྒྱ་གར་རིས་མེད་འཐུས་ཚོགས་ཀྱི་ཚོགས་མི་རྣམ་པ་གིས་ཡང་ལྷག་བསམ་འབད་པ་ཆེ་བའི་ཐོག་ནས་རྒྱ་གར་རིས་མེད་འཐུས་ཚོགས་ཟེར་ཡ་དེ་བཙུགས་གནང་ཡིན་ཟེར། དེ་དུས་སྐབས་དེ་ལ་ང་རང་འདྲ་ཡིན་པ་ཡིན་ན་དེ་དུས་སྐབས་དེ་ལ་བཅར་བ་གོ་སྐབས་གང་སོང་མ་སོང་། དང་པོའི་གི་ཆ་ནས་ང་རང་གི་ལྟ་བ་འདྲ་ཡིན་པ་ཡིན་ན། སྤྱིའི་ཆ་ནས་ཅིག་ཆོས་བརྒྱུད་རིས་མེད་གང་དང་ཡིན་ན་ཡང་ཅིག་དག་སྣང་འོ་ཅིག་གཅིག་འདྲ་གཅིག་དང་། ལྟ་བ་གཅིག་པ་དང་སྤྱོད་པ་གཅིག་པ་དང་ལམ་སྲོལ་གཅིག་པ་དང་སྒོམ་སྒྲུབ་གཅིག་པ་གཅིག་གི་ངོས་ནས་ངོས་འཛིན་ཞུ་དང་ཞུ་མི་ཤེས་རྒྱུ་དེ་འདྲའི་གང་ཟག་ཅིག་ཡིན། ཡིན་པ་ཡིན་ན་ཡང་ཅིག་ཚོགས་པ་ཁག་དང་ཆོས་སྡེ་ཁག་ཡིན་ན་དེ་འདྲའི་ཅིག་ཚོགས་པ་ཚོགས་དུས་དེ་ག་འདྲ་ཡིན་ན་བསམ་པ་གི་དོགས་པ་བྱས་ནས་འགྲོ་སྡོད་མཁན་མི་བུ་ཅིག་དེ་འདྲ་ཅིག་ཡིན། ན་ནིང་དུས་འཁོར་དབང་ཆེན་ཞུ་དུས་སྐབས་དེ་ན་ལ། ང་ཡོད་ས་དེ་སྤྱི་བཏང་ད་ལྟ་དཔལ་སྤུངས་ཤེས་རབ་རྣམ་པར་རྒྱལ་བའི་གླིང་གི་བཤད་གྲྭ་ལུང་རིང་འཇམ་དཔལ་གླིང་གི་ད་སློབ་མཐར་ཕྱིན་པའི་གི་མིང་འཛིན་པ་ཙམ་དེ་འདྲ་ཅིག་རེད། དེ་ཡིན་དུས་ང་ཚོའི་གི་སྒྲིག་གཞི་ལ་ག་རེ་ཡོད་ཟེར་བ་ཡིན་ན། དེ་ནས་སྒང་གི་དང་པོ་བླ་མ་རེད། དེ་ནས་ས་འཛུགས་རེད། དེ་དང་མཉམ་དུ་ལ་ཚོགས་སྡེ་ཁག་མང་པོ་ཅིག་ཡོད་པ་རེད། དེ་ནས་ང་ཚོ་ཡོད་ས་གི་སྡེ་ཚན་དེ་བཤད་གྲྭ་སྡེ་ཚན་ཅིག་ཆགས་བསྡད་རེད། དེ་ན་ལ་ལོ་གཅིག་གི་གཅིག་ལ་ལས་ཐོག་མཁན་པོ་ཟེར་ཡ་ཅིག་བསྐོ་བཞག་བྱས། དེ་གི་བསླབ་པ་ལམ་སྟོན་གང་བྱས་པ་ཡིན་ན་ཡང་དེ་གི་བཀའ་དགོངས་འོག་ལ་འགྲོ་དགོས་པའི་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཆགས་བསྡད་པ་ཡིན་དུས། རྡོ་རྗེ་གདན་གནས་མཆོག་རྡོ་རྗེ་གདན་ལ་ཚོགས་འདུ་ཚོགས་དུས་སྐབས་དེ་ན་ལ། དེ་ནས་ད་ཆོས་བརྒྱུད་ཁོངས་སོ་སོ་ནས་དེ་འདྲ་འཐུས་མི་གཅིག་དགོས་ས་རེད་ཟེར་ནས་ཁོང་རྣམ་པ་ཡར་མར་བྱས་བགྲོ་གླེང་བྱས། བཀའ་སློབ་གནང་དེ་འདྲ་བྱས་ཡིན་ས་རེད། དེ་ནས་ང་ལ་ང་ཚོའི་དཔལ་སྤུངས་ཤེས་རབ་རྣམ་པར་རྒྱལ་བའི་གླིང་གི་ལས་ཐོག་མཁན་པོ་མཆོག་གིས་བཀའ་དེ་ཕེབས་སོང་། ངས་དང་པོ་ཆ་ལ་ང་རང་གི་ལྟ་བ་ལམ་སྲོལ་རེད། དེ་འདྲའི་ཚོགས་སྡེ་དང་དེ་འདྲའི་ཚོགས་པ་ཟེར་འདྲ་བ་ལ་ཞེ་དྲག་ཞུགས་མྱོང་མེད་པ་ཡིན་པ་སོང་ཙང་ག་འདྲ་ཆགས་ཀྱི་ཡོད་ན་ཟེར། ང་དེ་འདྲའི་ཅིག་ལ་འཛུལ་སྙིང་ཕལ་ཆེར་འདོད་ཀྱི་མི་འདུག་ཟེར། ངའི་སེམས་ཀྱི་ལྟ་བ་དེ་སྤྱིར་ནས་ཁོ་རང་ཆོས་བརྒྱུད་གཅིག་ཡིན་པ་དང་སྒོས་སུ་ཅིག་ཆོས་བརྒྱུད་གང་དང་གང་ཡིན་ན་ཡང་ཅིག་དག་སྣང་འོ་ཅིག་གཅིག་འདྲ་ཅིག་པའི་ལྟ་བ་ཅིག་ཡིན་དང་ཡིན་ན། ཡིན་ན་ཡང་ངས་ཚོགས་པ་ཟེར་འདྲ་བ་ཅིག་དེ་འདྲའི་གི་ལས་ཀ་ལས་ཡ་དང་དེ་འདྲའི་གི་རྒྱ་ཆེན་པོ་ཅིག་ཕལ་ཆེར་ངས་ཐུབ་ཀྱི་མ་རེད་ཟེར་ནས་དང་པོ་ཆ་ལ་ངས་གང་བཀའ་ཞུ་ཡ་བསམ་མ་སོང་། ཡིན་ན་ཡང་ཁོང་རྣམ་པ་གིས་བཀའ་སློབ་རབ་དང་རིམ་པ་མང་པོ་ཅིག་ཕེབས་ནས་ང་དང་ང་རོགས་པ་ཅིག་ད་ལྟ་ཁོང་བལ་ཡུལ་ལ་ཡོད་པ་རེད། ཁ་སང་ན་ཕེབས་ཐུབ་ཡོད་མ་རེད། ང་གཉིས་ཀ་ཕེབས་ནས་དེ་ནས་ཐོ་རྒྱབ་མི་སྣ་ལ་ཚང་མ་ད་ཐག་གཏན་དེར་བྱས་ཚར་ཤག་དེ་ནས་ངས་བཀའ་གང་ལྕོགས་ཐུབ་མ་སོང་། དེའི་ཕྱིས་སུ་ལ་དེ་ནས་དམར་ཤོག་ཚོགས་པ་དེ་གཙོ་བྱས་ནས། ད་དེང་སང་འཕྲིན་ཕྲན་འཛུགས་དོ་འདི་གི་ནང་ལོགས་ལ་ཁོང་རྣམ་པ་གི་ད་ཚོགས་གཙོ་རེད། རྒྱ་གར་རྒྱུན་ལས་ཀྱི་རྣམ་པ་གི་དེ་ནས་གི་མཁན་པོ་ཁྲི་ཆེན་རྡོ་རྗེ་མཆོག་རེད། ཁོང་རྣམ་པ་གིས་རབ་དང་རིམ་པ་ཅིག་འབྲེལ་བ་བྱས་ནས་ད་ཁྱེད་ཡང་དེ་འདྲ་ཅིག་རེད་ཤོག་དེ་ནས་ད་དེ་འདྲ་བྱས་ནས་བཀའ་སློབ་རབ་དང་རིམ་པ་ཅིག་ཕེབས་འདི་ག་འདྲ་ཡིན་ན་བསམ་པ། ད་སོ་སོ་གི་ཡང་ཆེད་ལས་སེང་གེ་གི་མིང་བཏགས་པ་ཡིན་ན་འདྲ། གང་ལྟར་ནས་ལས་ཀ་མ་འཇོན་ན་འཇོན་མདོག་བྱེད་དགོས་ཡོད་ན་འདྲ། གང་ལྟར་ནས་དེ་ཁོངས་གཏོགས་དེར་འཛུལ་ཚར་ཤག་དེ་ཡིན་དུས་ད་ཅིག་ང་ཚོ་གྲྭ་པ་ཅིག་འཛུལ་ནས་དེ་གི་ནང་ལོགས་ལ་རྒྱུན་ལས་ཡིན་ན་འདྲ། ཚོགས་གཙོ་ཡིན་ན་འདྲ། རབ་དང་རིམ་པ་བྱས་ནས་ད་ཚོགས་འདུ་ཡིན་ན་འདྲ། མཚམས་མཚམས་ཅིག་བགྲོ་གླེང་འདྲ་བོ་བྱས། དེ་འདྲ་དེ་འདྲ་བྱས་ནས་ད་མཐར་སྡོམ་གྱི་གྲུབ་ཆ་འདྲ་བོ་བཟོ་དགོས་ན་མི་འདུག་གང་ལྟར་ནས་ད་ལོ་གཅིག་ལ་ང་ཚོ་འཆར་གཞི་འདྲ་བོ་དེ་ད་སྤྱིར་བཏང་ཁ་སང་གོང་ནས་ཚོགས་གཙོ་མཆོག་གིས་བཀའ་སློབ་རབ་དང་རིམ་པ་མང་པོ་ཅིག་ཕེབས་ཚར་སོང་། དེ་ཡིན་ན་ཡང་ད་དེ་གི་ཚོ་དྲན་གསོ་གི་ཚོགས་དེ་བྱས་དུས་ང་ཚོ་ལོ་གཅིག་གི་འཆར་གཞི་འདྲ་བོ་དེ་ད་ལྟ་གི་ཆ་ན། ལོ་གཅིག་ལ་ད་ཅིག་རིས་མེད་མཁས་དབང་རྣམ་པ་གི་གསུང་རྩོམ། དེ་ག་ནང་བཞིན་གྱི་རིས་མེད་ཆོས་སྡེ་ཁག་གི་དེ་ནས་སློབ་གཉེར་བ་རྣམ་པ་གི་གསུང་རྩོམ་ལྗགས་རྩོམ་དཔྱད་བརྗོད་དེ་འདྲ་བསྡུ་རུབ་བྱེད་ཡ་དང་། དེ་གི་དུས་དེབ་ཅིག་བཟོ་ཡ་དང་། དེ་ནས་ད་ས་ཆ་ག་གེ་མོ་ཅིག་ཡིན་ན་འདྲ་འདུག་ན། ཆོས་བརྒྱུད་ག་གེ་མོ་ཅིག་ཡིན་ན་འདྲ་འདུག་དེ་འདྲའི་གི་ཁོར་ཡུག་ཅིག་ལ་རིས་མེད་ཀྱི་དགེ་མཚན་ཡང་། རིས་མེད་ཀྱི་ལྟ་གྲུབ་ཡང་། རིས་མེད་ཀྱི་དེ་ནི་གནས་ལུགས་རྒྱུ་མཚན་དང་ག་རེ་གི་ཐོག་ནས་ཡིན་ན་ཡང་དེ་འདྲའི་གི་ཅིག་ཚོགས་འདུ་ཅིག་ཚོགས་ཐུབ་ན་དཔེ་ཡག་པོ་ཡོད་ས་རེད་ཟེར། ཁོང་རྣམ་པ་ལྷག་པར་ཁྲི་འཇིགས་མེད་རྡོ་རྗེ་མཆོག་ཁོང་དེ་སྔོན་ལ་ཡིན་ན་ཉམས་མྱོང་མང་པོ་འདུག་ལ། དེ་འདྲའི་སྐབས་ལ་ལྷག་བསམ་ཡང་དཔེ་ཆེན་པོ་རེད་ཤག་ང་རང་འདྲ་ཡིན་ན་དེ་འདྲའི་གི་ཉམས་མྱོང་དང་། དེ་འདྲའི་གི་དགོས་པ་རྒྱུ་མཚན་ཞེ་དྲག་ཤེས་མཁན་ཅིག་དང་། དེ་འདྲའི་གོ་རྟོགས་ཡོད་མཁན་ཅིག་དམིགས་བསལ་གང་མིང་དེ་ཡིན་ན་ཡང་ཁོང་རྣམ་པའི་གི་བཀའ་སློབ་གཞི་བཟུང་བྱས། ད་ལྟའི་གི་ཆ་ལ་འདི་ན་བཅར་གྱི་སོང་ས་ལ་ཡང་དེ་ནས་ཁོང་རྣམ་པའི་གི་བཀའ་སློབ་གཞི་བཟུང་བྱས་ནས་དེ་སྔོན་ཡང་དེ་འདྲ་ཅིག་གསུངས་བསྡད་པ་ཡིན། དེ་ནས་ད་དུང་ཡང་ད་མུ་མཐུད་དེ་ལ་ཅིག་དེ་འདྲའི་གི་སྟེང་ལ་འབད་རྩོལ་གང་ཐུབ་ཐུབ་ཅིག་སྒྲུབ་རྒྱུ་གི་རེ་བ་དང་ཡིད་ཆེས་བྱེད་ཀྱི་ཡོད། དེ་ནས་ད་སྤྱིར་བཏང་གི་ང་རང་འདྲ་ཡིན་པ་ཡིན་ན་ཡང་ད་ལྟ་གི་ཆ་ལ་སྤྱིར་བཏང་གི་སྒྲིག་མང་པོ་གཏོད་དགོས་ཡ་ཅིག་དང་། ཅིག་ཡར་ལ་གཏོད་དགོས་ཡ་ཕར་ལ་གཏོད་དགོས་ཡ་གི་གནས་ཚུལ་མང་པོ་ཅིག་ཡོད་དེ། ཁ་སང་འདྲ་ཡིན་ན་ཡང་ད་ཅིག་འདི་དགེ་མཚན་ཆེན་པོ་ཅིག་ལ་ངོས་འཛིན་བྱས་ནས་འདི་ན་ལ་དངོས་གནས་བྱས་ན་ཉིན་ཁ་ཤས་ཅིག་སྔོན་ནས་ལབ་དགོས་ཀྱི་ཡོད་རེད་དེ། ལབ་ཐུབ་མ་སོང་། དེ་ཡིན་ན་ཡང་ད་ཅིག་གང་ལ་གང་འཚམ་ཅིག་འདི་ན་ལ་བྱ་བ་ཕྲན་བུ་ཅིག་དང་ལས་ཀ་ཕྲན་བུ་ཅིག་མ་གཏོགས་དམིགས་བསལ་གང་ཐུབ་མ་སོང་། དེ་ནས་རྗེས་མ་དེ་ཡིན་ན་ཅིག་སྔ་ཙམ་བཅར་ཐུབ་པའི་གི་རེ་བ་དང་། ང་ཚོ་ཚོགས་སྡེ་འདི་ཡར་རྒྱས་གཏོང་ཐུབ་པའི་གི་རེ་བ་དང་འདུན་པ་དེ་འདྲ་ཅིག་ཡོད། དང་པོ་གི་ཆ་ལ་དེ་ཞུ་ཡ་ཡིན། དེ་ནས་གི་ཆ་ནས་བྱས་པ་ཡིན་ན་ད། གཉིས་པའི་ཆ་ནས་ད་ལྟ་རྒྱལ་བ་སྨན་རི་བ་སྤུངས་ཐང་རིན་པོ་ཆེ་མཆོག་གིས་ད་བཀའ་སློབ་རབ་དང་རིམ་པ་གསུངས་པ་ལྟར་དེ་རེད། ང་ཚོ་རིས་མེད་ཀྱི་དགེ་མཚན་ཟེར་ཡ་དེ་ད་ཁ་སང་ནས་གསུངས་དང་གསུང་བཞིན་པའི་སྒང་རེད། དེ་ག་ནང་བཞིན་གྱི་མཁས་དབང་རྣམ་པ་གིས་ཡང་བཀའ་སློབ་རབ་དང་རིམ་པ་མང་པོ་ཅིག་ཕེབས་ཚར་སོང་། དེ་ལས་ལྷག་པོ་ནི་ང་ལ་དམིགས་བསལ་གང་ཞུ་འདོད་ཡ་མི་འདུག་དེ་ཡིན་ན་ཡང་ད་ང་ཚོ་རིས་མེད་ཟེར་ཡ་དེ་ལྟ་བ་དང་སྤྱོད་པ། རྣམ་པ་གཉིས་ཀྱི་ཆ་ནས་ཕལ་ཆེར་ངོས་འཛིན་བྱས་བཞག་པ་ནི་འགྲིག་འདུག་བསམ་པ་ཅིག་རེད། ད་ལྟ་བུ་གི་ཆ་ནས་བྱས་པ་ཡིན་ན་ང་ཚོ་ཡར་ཕོག་བལྟས་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་དང་། སྟོན་པ་གཤེན་རབ་གཉིས་ཡར་མ་གཏོགས་ཀྱི་འདི་འདུག་ས་མི་སྲིད་ཞིག་ཡོད་མ་རེད། དེ་དག་ཐམས་ཅད་ཡང་ལྟ་བ་དང་སྒོམ་པ་གི་ཆ་ཙམ་གཏོང་བ་ཡིན་ན། བུ་རམ་གོང་བུ་གཅིག་གྱུར་དང་། ཆུ་མགོ་གངས་ལ་བརྟེན་ནས་ཕོག་གཅིག་མ་གཏོགས་ཀྱི་ཕལ་ཆེར་འདི་འདུག་ས་མེད་པའི་གནས་བབ་དེ་འདི་འདྲ་བྱས་དུས། ད་སོ་སོ་ལ་ཚོར་སྣང་དེ་འདྲ་ཞིག་སོང་། དེ་ལ་ང་ཚོ་ད་མཚམས་མཚམས་མཁས་དབང་རྣམ་པས་ཀྱི་རང་ལུགས་བཞག་པ་དང་གཞན་ལུགས་དགག་པ་དང་ལ་སོགས་པ་དེ་འདྲའི་ཏོག་ཙམ་ཡོད་སྲིད་པ་ཅིག་རེད། དེ་མི་སྲིད་པ་གང་ཡང་མ་རེད། སྔོན་གྱི་མཁས་གྲུབ་སྐྱེས་ཆེན་རྣམ་པ་གིས་ཡང་ཅིག་རང་ལུགས་བཞག་པ་དང་གཞན་ལུགས་དགག་པ་ལ་སོགས་པ་དགག་བཞག་སྤོང་གསུམ་དེ་ཁོ་རང་ཚད་མ་ནས་བཟུང་སྟེ་ནས་འདུལ་བ་ནས་བར་དུ་ཡོད་བསྡད་པ་གནས་བབ་ཅིག་རེད། དེ་ང་ཚོ་དམིགས་བསལ་ལ་ད་འགྲིག་མི་འདུག་ཟེར་ནས་དེ་ལ་གང་ཤེས་བརྗོད་ཡ་དང་དེ་འདྲའི་གང་མེད་པ་གནས་བབ་ཅིག་རེད། ཡིན་ན་ཡང་ད་ང་ཚོས་ཀྱི་ད་ལྟ་ཁ་ཡོད་ལག་ཡོད་ཅིག་ཐུབ་བསྡད་པ་དེ་ག་རེ་རེད་ཟེར་བ་ཡིན་ན། ང་ཚོའི་སྤྱོད་པའི་ཆ་ནས་རེད་བ། ད་ལྟ་ང་རང་ཚོ་ད་སྤྱིའི་ཆ་ནས་ཀྱི་ད་ས་ཐོབ་ཀྱི་བཟང་སྤྱོད་ཟིན་པ་ཡོད་སྲིད་པ་ཅིག་རེད། དེ་ཡིན་ན་ཡང་ང་ཚོ་མིའི་སྤྱི་ཚོགས་ནང་འཚོ་བ་རོལ། མིའི་སྤྱི་ཚོགས་ནང་ན་འདི་དགོན་སྡེ་ཡིན་ན་འདྲ། སློབ་གྲྭ་ཁག་ཡིན་ན་འདྲ། གང་དུ་ཡིན་པ་ཡིན་ན་ང་ཚོ་སྤྱོད་པ་དེ་སོ་སོའི་སྤྱད་ནས་ཅིག་སོ་སོ་ཅིག་སངས་རྒྱས་ཀྱི་རྗེས་འཇུག་ཡིན་པ་ཅིག་ངོས་འཛིན་བྱེད་པ་དང་། ལྷག་པར་དུ་ཅིག་ཆོས་བརྒྱུད་ཁོངས་སོ་སོའི་གི་ལྟ་བ་ཅིག་སྤྱོད་པ་འདི་འདྲ་ཅིག་བྱེད་ཀྱི་ཡོད་བསམ་པ་དེ་དང་མཉམ་དུ་ལ། དེ་ནས་ཅིག་གཞན་ལ་ཡང་ཨོ་ད་ང་རང་སངས་རྒྱས་པ་གི་རྗེས་འཇུག་ཅིག་ཡིན་དུས་ང་ཚོ་ཚང་མ་གཅིག་པ་ཡིན་དུས་བསམ་པའི་གི་རེ་བ་དང་། འདུན་པ་དང་གཅིག་གཅིག་ལ་ལྟ་ཚུལ་དེ་ཡོད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ད་བསམ་གྱི་ཡོད། ཡང་ཡང་སྤྱོད་པ་བག་ཚད་དང་ཞེས་གསུངས་པ་ནང་བཞིན་ལྟར་དུ་ལ་ང་ཚོ་དང་པོ་གི་ཆ་ནས་སྤྱོད་པ་གི་ཆ་ནས་ཡང་གཅིག་གཅིག་ལ་ཕན་ཚུན་མཐུན་ལམ་དང་། གཅིག་གིས་གཅིག་ལ་གུས་བཀུར་དང་གཅིག་གིས་གཅིག་ལ་ནས་སྤྱོད་པ་གི་ཆ་ནས་གཟབ་གཟབ་བྱེད་དགོས་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་ཅིག་མཐོང་གི་ཡོད། དེ་ཡང་ནི་ད་ང་ཚོ་གཞན་པ་ད་གང་ཐུབ་ཡོད་མ་རེད། དཔེར་ན་ང་རང་འདྲ་ཡིན་ན་ཡང་འདི་འདྲ་གི་ར་བ་ལ་བཅར་ཡ་དང་ལྷག་པར་དུ་གཡུང་དྲུང་བོན་གྱི་གདན་ས་ལ་བཅར་ཡ་དེ་ཐེངས་མ་དང་པོ་ཡིན། དེ་ཡིན་དུས་ཅིག་དངོས་སུ་ཐོག་ནས་ཞེ་དྲག་གང་བྱེད་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་དེང་སང་གི་སྤྱི་ཚོགས་དེ་ཆ་འཕྲིན་གྱི་དུས་རབས་པོ་འཕྲིན་གྱི་དུས་རབས་ཆགས་ཚར་བ་ཡིན་དུས། གཅིག་གིས་གཅིག་ལ་མཚན་སྨད་བྱེད་ཡ་ལས་ལས་སླ་བོ་ཅིག་དང་ལྷག་པར་དུ་ཅིག་སོ་སོའི་གི་ད་སྤྱིའི་ཆ་ནས་ང་ཚོ་མེ་ཏོག་གང་ཕོག་གི་ལྷ་དཀར་རེ་རེ་ཡོད་བསྡད་པ་ཅིག་རེད། ཡིན་ན་ཡང་ཅིག་དེ་དག་ཐམས་ཅད་ལ་ཡང་ང་ཚོ་གི་འགྲོ་སྟངས་ཅིག་ཡོད་པ་རེད། ཁོ་རིམ་པས་བྱས་ནས། དུས་ཚོད་ཀྱི་པར་ཡིན་ན་འདྲ། ང་ཚོ་ད་མི་རེ་རེ་ལ་གཅིག་ཆ་ནས་ང་ཚོ་འདི་གི་ནང་ལོགས་ལ་ཡང་ཆོས་བརྒྱུད་རིས་མེད་ཟེར་ནས་ལྟ་བ་མཐོན་པོ་ཆ་ནས་ཤེས་གཏོང་མཁན་ཡང་རབ་དང་རིམ་པ་མང་པོ་ཅིག་རེད། ཡིན་ན་ཡང་ང་ཚོས་ག་ལེར་ཉམས་ཞིབ་བྱས་ནས་ཆ་འཕྲིན་དང་པོ་འཕྲིན་གྱི་རྒྱབ་ལོགས་ཅིག་བལྟས་བཞག་པ་ཡིན་ན། ཁོའི་གི་བཞག་སྟངས་དང་ཁོའི་གི་སྐད་ཆ་བཤད་སྟངས་དང་ཁོའི་གི་པར་རིས་བཞག་སྟངས་དེ་ཚོ་བྱས་ནས་ཨོ་ད་ཁོའི་གཅིག་ཆ་ནས་སྐད་ཆ་བཤད་སྟངས་དེ་འདི་འདྲ་ཅིག་བཤད་ཀྱི་འདུག་དེ་ཡིན་ན་ཡང་ཁོའི་གི་རྒྱབ་ལོགས་ལ་ལྟ་བ་འཁུར་སྟངས་དེ་འདི་འདྲ་ཅིག་ཡིན་ད། ཡིན་ན་ཁོ་ལ་བདེན་པའི་ལྟ་བ་ཅིག་འདི་འདྲ་ཅིག་འཛིན་འདུག་བསམ་པ་གི་དེ་འདྲའི་གི་ང་ཚོ་རྟགས་དེ་ནི་དཔོག་ཐུབ་པའི་གནས་བབ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་དེ་འདྲ་གི་སྟེང་ནས་ཡང་ལག་ལེན་དོན་ཐོག་ནས་བཟུང་ལྟ་བ་ནང་བཞིན་བྱས་ནས་ང་ཚོ་ཆུང་ཆུང་ནས་ཡིན་ན་ཡང་ཅིག་སྐད་ཆ་བཤད་སྟངས་ཡིན་ན་འདྲ། འཕྲིན་གྱི་ངོས་ནས་ངོ་དེབ་བཞག་སྟངས་ཡིན་ན་འདྲ། ད་ཕ་ག་ནས་ཅིག་བླ་ཆེན་གཉིས་མཇལ་འཕྲད་བྱེད་པའི་དུས་སྐབས་དེ་ན་ལ། ཁོ་བརྒྱུད་རིམ་གྱི་ཆ་ནས་བླ་མ་གཞན་པ་དེ་ཐུག་གི་ཡོད་ན་ཡང་ཡིན་ནའི་པར་རིས་ཀྱི་ཆ་ནས་བླ་མ་ད་སོ་སོ་གི་ཅིག་ད་ཞེ་འདོད་མཛད་ན་འདྲ། མེ་ཏོག་གང་ལ་ཕོག་པའི་ལྷ་དཀར་མཛད་ན་འདྲ། དེ་འདྲའི་གི་བླ་མ་དེ་ཏོག་ཙམ་པར་རིས་དེ་ཡར་མཐོ་འོང་དུས་ལམ་སང་དེ་ཡིན་ན་ལ་པར་རིས་དེ་བཀྲམ་ཡ་དང་གཅིག་གི་མ་དམའ་ས་བརྗོད་ཡ་འདྲ་བོ་དང་ང་ཚོ་ཆུང་ཆུང་ཅིག་ལ་ཡང་དེ་འདྲའི་འཛིན་མཁན་སྤྱི་ཚོགས་ནང་ལ་མང་པོ་ཅིག་ཡོད་བསྡད་པ་ཅིག་རེད། དེ་ཡིན་དུས་ང་ཚོ་ཆུང་ས་ནས་དེ་འདྲའི་བྱས་ནས་དེ་ནས་ཆེ་ས་ནས་ད་ལྟ་བ་དང་སྤྱོད་པ་དང་སྒོམ་པ་དང་ཉམས་ལེན་བྱས་ནས་ད་གོང་གཅིག་གྱུར་རེད། དེ་ལ་དམིགས་བསལ་ང་ཚོ་ད་དགག་བཞག་སྤོང་གསུམ་བྱེད་དུས་སྐབས་ཅིག་རེད་མ་གཏོགས་དམིགས་བསལ་ཞེ་དྲག་གང་མི་དགོས་པ་ཡིན་དུས། ཨོ་དུས་ཚོད་ཀྱི་ཆ་ལ་ད་ག་ས་ཅི་ཐད་ནས་གཟབ་གཟབ་ནས་ཏན་ཏན་བྱེད་རོགས་བྱེད་ཟེར་ནས། ད་སོ་སོ་གི་བསམ་ཚུལ་ཟེར་ན་མི་འདོད། ཞེ་འདོད་ཟེར་ན་མི་འདོད། རེ་འདོད་ཟེར་ན་ཨོ་དེ་ཞུ་ཡ་ཡིན། དེ་ནས་ད་ལྟ་གི་ཆ་ལ་ང་ཚོ་གཡུང་དྲུང་བོན་གྱི་གདན་ས་སྨན་རི་གླིང་ལ་རྒྱལ་སྤྱི་རིས་མེད་བགྲོ་གླེང་མཐུན་ཚོགས་འདི་ཚོགས་པ་རེད། དེ་ཡང་འདི་དང་པོའི་ཆ་ལ་ད་ང་ཚོ་འདི་ག་འདྲ་ཆགས་ཀྱི་ཡོད་ནས་ཟེར། སྤྱིར་བཏང་ཆ་ནས་ང་ཚོའི་དེ་ལ་ད་དེ་ཚོགས་པ་དེ་གསར་པ་འདྲ་བོ་ཅིག་རེད། དེ་འདྲའི་གི་མ་རྩ་དང་ཆ་རྐྱེན་ཆེན་པོ་གང་ཡང་ཡོད་མ་རེད། དེ་ཡིན་ན་ཡང་ཁོང་རྣམ་པ་གི་སྨན་རི་གདན་ས་འདི་ནས་འགོ་བླ་མ་རྣམ་པ་རེད། ཁྲི་འཛིན་རྣམ་པ་རེད། དེ་འོག་གི་ལས་སྣེ་རྣམ་པ་ཚང་མ་གི་ལྷག་བསམ་གཅིག་གྱུར་དང་དེ་ག་ནང་བཞིན་གྱི་དེ་ནས་འབད་པ་ཆེན་པོའི་སྒང་ནས་ཐུགས་དགྱེས་པ་ཆེན་པོའི་སྒང་ནས་དེ་ནས་གོ་སྒྲིག་ཚགས་ཚུད་པོ་སྟེང་རྒྱ་ཆེན་པོ་འདི་འདྲའི་གི་དགའ་བ་དང་སེམས་ཆེན་པོ་གི་ངང་ནས་དེ་ནས་མཛད་སྒོ་ལེགས་པར་གྲུབ་པ་ལ་དེ་ནས་ངས་རྒྱལ་སྤྱི་རིས་མེད་མཐུན་ཚོགས་ངོས་ནས་ཚབ་ཞུས་ཏེ་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ནས་ང་ཚོ་ད་འདི་གི་ཁོར་ཡུག་གི་ཆ་ནས་བསམ་བློ་གཏོང་ན་ཡང་ང་ཚོ་སྤྱིའི་ཆ་ནས་ང་ཚོ་ད་ས་ཆ་ག་ས་ག་ནས་སླེབས་ག་འདྲ་ཆགས་དགོས་ན་བསམ་པ་ཅིག་རེད། དེ་ཡིན་ན་ཡང་ད་སྡོད་ས་དང་འཐུང་ས་དང་ཟ་ས་དང་གང་ཅི་ཐད་ནས་འདི་འདྲའི་གི་ཚགས་ཚུད་པོ་དང་དེ་ནས་ཅིག་དེ་འདྲའི་གཟབ་རྒྱས་གནང་བ་ལ་དེ་ནས་ཐུགས་རྗེ་ཆེ་དང་ལྷག་པར་དུ་དགེ་བཤེས་ཤེས་རབ་རྣམ་རྒྱལ་མཆོག་གིས་བཀའ་དྲིན་འབད་མེད་ཆེན་པོའི་གི་སྒང་ནས་དེ་ནས་ད་ཉི་མ་མང་པོའི་གི་སྔོན་ནས་ཁོང་གིས་དཀའ་ལས་མང་པོ་ཅིག་བརྒྱབ་ནས་འདི་འདྲ་ཅིག་ཡར་མར་ཅིག་གྲ་སྒྲིག་དེ་དཔེ་སེམས་ཚགས་ཆེན་པོའི་གི་སྒོ་ནས་དེ་འདྲ་གནང་བ་ལ་དགེ་བཤེས་ཁོང་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། དེ་ནས་ད་མཐའ་དོན་དུ་བྱས་པ་ཡིན་ན་ད་ང་ཚོའི་གི་སྤྱི་བཏང་གི་རིས་མེད་ཀྱི་བགྲོ་གླེང་གི་ད་ཚོགས་འདུ་དེ་ང་ཚོ་རྒྱུན་ལས་རྣམ་པ་ད་ནང་ཡང་ཚོགས་འདུ་ཞིག་ཅིག་ཚོགས་ཡ་ཡོད་ཀྱི་པ་རེད། དེ་དུས་ང་ཚོ་ད་ནང་ཡང་སྤྱི་བཏང་གི་སོ་སོ་སོའི་གི་བསམ་ཚུལ་དེ་འདྲ་ཡོད་ཀྱི་རེད། ཡིན་ན་ཡང་ད་ང་ཚོ་ཚང་མ་གི་ཅིག་སྨོན་ལམ་རྒྱ་ཆེན་པོ་ཞིག་དགོས་པ་ཡིན་དུས་ཅིག་ང་ཚོ་ནང་པ་སངས་རྒྱས་པ་ཅིག་ཡིན་པ་ཚབ་སྲིད་ཚོ་ལ་ཅིག་རེ་བ་དང་སྨོན་ལམ་དེ་གལ་ཆེན་པོ་བྱས་པ་ཡིན་དུས། དེ་ནས་རྒྱལ་སྤྱི་རིས་མེད་མཐུན་ཚོགས་ཀྱི་ཡན་ལག་རྒྱ་གར་རྒྱུན་ལས་འདི་རིམ་གྱིས་རིམ་གྱིས་ལ་ཡར་རྒྱས་ཀྱི་འགྲོ་ནས་ཅིག་ང་ཚོ་སྤྱིར་སངས་རྒྱས་ཀྱི་བསྟན་པ་དང་སྒོས་སུ་ཅིག་བོད་གངས་ཅན་གྱི་བསྟན་པ་འདི་ལ་ཞབས་ཕྱི་རབ་དང་རིམ་པ་ཞུས་ནས། དེ་ནས་ང་ཚོ་ཆོས་བརྒྱུད་ཕན་ཚུན་གོང་བུ་གཅིག་སྒྲིལ་དང་དེ་ག་ནང་བཞིན་གྱི་ཅིག་བསླབ་པ་སློབ་གཉེར་བྱེད་དང་བྱེད་མི་རྣམ་པ་ལ་ཡང་ཆོས་བརྒྱུད་ཕན་ཚུན་གྱི་གོ་རྟོགས་དང་བསམ་ཚུལ་བརྗེ་རེས་དང་དེ་ག་ནང་བཞིན་གྱི་ལྟ་བ་སྒོམ་པའི་སྤྱོད་པ་ཚང་མ་གི་སྟེང་ནས་རབ་དང་རིམ་པའི་གི་དེ་ནས་གོ་བརྡ་སྤེལ་ཐུབ་པའི་གི་དེ་ནས་སྨོན་འདུན་ཞུ་རོགས་གནང་ཟེར་ནས་དེ་འདྲ་ཞུ་ཡ་ཡིན། དེ་ནས་མཐའ་དོན་དེ་ལ་ད་ང་ཚོ་བོད་མི་ས་ཡ་དྲུག་གི་སེམས་རྟེན་ཟེར་ན་མི་འདུག་ དཔྲལ་བའི་མིག་ཁོག་པའི་གི་སྙིང་ལྟ་བུ་འདི་ན་མི་འདུག་གང་ལྟར་ནས་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་མི་འཇིགས་རྡོ་རྗེའི་ཁམས་སུ་བརྟན་པ་དང་། དེ་ག་ནང་བཞིན་གྱི་མཛད་འཕྲིན་མཐའ་གྲུ་ཀུན་ལ་ཁྱབ་ཐུབ་པའི་རེ་བ་དང་སྨོན་འདུན་དང་ཐུགས་སྨོན་ཟབ་རྒྱས་རྒྱ་ཆེ་ཞུ་རོགས་གནང་། དེ་དང་མཉམ་དུ་ལ། དེ་ནས་རིས་སུ་མ་ཆད་པའི་གི་བསྟན་འཛིན་སྐྱེས་ཆེན་རྣམ་པ་གང་སུ་བཞུགས་པ་དེ་དག་ཐམས་ཅད་སྐུ་ཚེ་མི་འཇིགས་རྡོ་རྗེའི་ཁམས་སུ་བརྟན་པ་དང་མཛད་འཕྲིན་ཡུལ་གྲུ་མཐའ་གྲུ་ཀུན་ཏུ་ཁྱབ་ནས། བདེ་སྐྱིད་ཀྱི་ཉི་མ་རབ་ནས་རབ་ཏུ་རྒྱས་པའི་གི་བཀྲ་ཤིས་སྨོན་འདུན་གྱི་མཐའ་བརྒྱན་ནས་མཛད་སྒོ་ལེགས་པར་གྲུབ་པ་ཡིན། ཐུགས་རྗེ་ཆེ།